ལགས་སོ། ད་ལྟ་ལོ་གསར་ཚེས་པ་དང་པོ་ལ་ནི་ལྷན་རྒྱས་རྣམ་པ་ཆ་ཚང་ལ་སྐུ་ཁམས་བཟང་། ད་ལྟ་ང་ཚོ་དེ་ལཱཇ་པཏ་ན་གར་གྱི་ད་ལྟ་ང་ཚོའི་ཇ་པན་དགོན་པ་ཡོད་རེད་བ། འོ་དེར་འགྲོ་བསྡད་ཡོད། ཇ་པན་དགོན་པ་ལ་ད་ནམ་རྒྱུན་ནི་ལོ་ལྟར་འགྲོ་བཞིན་ང་ཚོ་སའུ་ཐི་ལྡི་ལི་ནང་ལ་ཡོད་མཁན་ཆ་ཚང་འགྲོ་དེ་ལ་ནི་འཛོམས་འཛོམས་འགྲོ་བཞིན་བྱེད། དེ་ལ་ང་ཚོ་ཞལ་འདོན་དང་ལྷ་གསོལ་དེ་འདྲ་བཏང་དགོས་རེད། ཨ་ནི་ཁ་སང་སེ་ར་སླེབས་པ་གཞི་བཟུང་ང་ཚོ་ད་དེ་ནས་ཕར་འགྲོ་བསྡད་ཡོད། ད་དུས་ཚོད་ཆགས་སོང་། ལེ་ཊི་ཆགས་སོང་། ཆུ་ཚོད་8པ་འཛོམས་འགྲོ། ཁོ་ཚོས་སེ་ར་འགྲོ་བཞིན་སླེབས་ཤག་ཡིན་ད་དེ་ཞིག་རྗེས་ལུས་ཐེབས་བྱས་ནས་འགྲོ་བསྡད་ཡོད། ད་ང་རང་བྱས། སྐྱེ་དམན་བྱས། ཨ་ནི་བཟའ་ཟླ་ལ་འགྲོ། བཟའ་ཟླ་བྱས། འགྲོ་བསྡད་འདུག་ཨ་ནི་བེ་བི་ནོར་མཚོ། ལྟད་མོ་ཆེ་རུ་ལས་སོ་དགོན་པ། དགོན་པ་དེ་ནམ་རྒྱུན་ནི་ཚང་མ་འཛོམས་དགོས་རེད། ནམ་རྒྱུན་དེ་འཛོམས་ཀྱི་ཡོད། ལག་པ་ཅི་མ་ཡོད། ཆུ་ཡོད། ཨ་ནི། ཨོ་ལགས་སོ། ད་ད་ལྟ་དེ་ཇ་པན་དགོན་པ་ལ་སླེབས་ཚར་ཡིན་པ། ད་ལྟ་དེ་ང་ཚོ་དཀོན་གཉེར་ཁོ་རང་ད་ལྟ་ད་མི་ཕོན་འགྲོ་བཏང་བསྡད་ཤག་ཁྱོན་བསྡོམས་ནི་མི་ད་ད་ལྟ་ཆགས་འདུག་མི་དྲུག་བདུན་འགྲོ་ཅི་མ་ཤི་སླེབས་མི་འདུག་ཆུ་ཚོད་8དང་སྐར་མ་20ཟིན་ཤག་ཨ་ནི་ད་ལྟ་དེ་སྒུག་དགོས་ར། ཆུ་ཚོད་ག་ཚོད་བར་དུ་མི་ཚང་མ་སླེབས་ཀྱི་འདུག་ཨེ་ལྟ་གོ་ཡ་ཡ། 60 minutes later. གོ་རེ། འགྲོ་འགྲོ། ག་ལེ་ག་འགྲོ་ག་ལེ་གོ་རེ། ང་ཞུ་ཡོད་དེ་འགྲོ་བ་ཞིག་ན། གོ་ལ། ཝེ། ཏག་ཅིག་རེད་ད། ཏག་ཅིག་རེད་ད། ང་ཞིག་རེད་ད། གང་ལ་འགྲོ་ན། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། སྟོན་པ་ཉི་འོད་བཞིན་དུ་གསལ་བ། བསྟན་འཛིན་མེ་ལོང་བཞིན་དུ་བརྟན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་རྒྱ་གར་གྱི་སྤྱི་ཚོགས་ནང་བཤད་པ་ཡོད་རེད། རྒྱལ་སྤྱིའི་སྤྱི་ཚོགས་ནང་ཕྱག་ལས་གནང་གི་ཡོད་རེད། ལས་དོན་སྣ་ཚོགས་ནང་གནང་གི་ཡོད་རེད། དེ་རིང་དེ་ལྟ་འཛོམས་ཡས་འདི་ང་ཚོ་སྔོན་མ་དེ་གཞོན་སྐྱེས་མང་པོ་ཅིག་དེ་ང་ཚོ་ལོ་གསར་གྱི་ཡ་ཐུགས་སུ་འཛོམས་ཡས་ཡོད་པ་བྱས་ན་ཞེས་གསུངས་པ་ཡིན་ཙང་། འདས་པའི་ད་ལོ་ཁ་ཤས་ཅིག་ནས་གོ་སྒྲིག་ཞུས་པ་རེད། ད་རྒྱ་ནད་འདི་ང་ཚོས་རྒྱ་ནད་དུག་ནད་འདིའི་རྐྱེན་པས་ལོ་གཉིས་ང་ཚོ་ད་ལོ་གསར་སྲུང་བརྩི་སོ་སོ་སོའི་ང་ཚོ་འདུ་འཛོམས་བྱེད་དུ་བྱུང་ཡོད་མ་རེད། ཨ་ནི་རྩ་བའི་ད་ལོ་གསར་ཚེས་པ་དང་པོ་ལ་ཡ་ལྷན་ཚོགས་བྱས་འཛོམས་འཛོམས་བྱས་འདི་ཕལ་ཆེར་ངའི་བསམ་པའི་གཞིས་ཆགས་ཁག་ནང་ལས་གནང་གི་ཡོད་མ་རེད། ལོ་གསར་ཚེས་པ་དང་པོ་ལ་ཕལ་ཆེར་ང་ཚོ་འདིར་གཅིག་པུ་བྱིན་གྱི་རེད། ད་ནམ་རྒྱུན་ས་གཞན་དག་ལས་གནང་གི་ཡོད་མ་རེད། ཨ་ནི་དེ་དགོན་པ་བཀའ་དྲིན་ཆེན་པོ་ཞེ་དྲག་རེད། ད་ལྟ་ཉི་ཧོང་གི་དགོན་པའི་ད་རྒན་བཀྲ་ཤིས་མཁས་གྲུབ་ལགས། ལས་ཀ་རྣམ་པ་ཚོས་འགན་འཁྱེར་བྱས། དེ་རིང་ང་རང་ཚོ་སྟབས་བཟང་བ་ཅིག་ལ་ང་ཚོ་ལ་དྭགས་ཐོག་ནས་མཁས་དབང་རྣམ་པ་ཚོ་དེ་རིང་འདི་ང་ཚོ་མཉམ་ཞུགས་གནང་ཤག་ད་ང་ཚོ་ཚང་མས་ཞལ་བས་ནས་བོད་ནང་ལ་ཡིན་ན་ད་ག་ཚོད་དམ་དྲག་འདུག་དེ་རིང་ལོ་གསར་སྲུང་བརྩི་གི་སྔོན་ནས་དགུ་ཐུག་གི་སྔོན་ནས་དམ་དྲག་བྱས་བྱས། ཨ་ནི་ཨ་བ་ཚོ་སོ་སོའི་མཉམ་དུ་ཁྲིད་མ་བཅུག་ཡོད། ད་ག་ནང་བཞིན་གྱི་ཅིག་མཆོད་མཇལ་བྱེད་མ་བཅུག་ཡོད། འཛོམས་འཛོམས་སྲུང་བརྩི་བྱེད་མ་བཅུག་ཡོད་ཀྱི་དམ་དྲག་བྱས་བྱས། དེ་འདྲའི་གོ་སྐབས་ཡོད་མ་རེད། ད་ང་ཚོ་རྒྱལ་དབང་ཐམས་ཅད་མཁྱེན་པའི་ཐུགས་རྗེ་བཀའ་དྲིན་དངོས་གནས་ཅིག་ཚང་ལོག་ལ་ཡ་བསླབ་པ་ཐོས་བསམ་གྱི་གོ་སྐབས་རག་པ་ཙམ་མ་ཟད། ཐོན་པའི་རྗེས་ལ་སོ་སོའི་གི་རྣམ་དཔྱོད་ཀྱི་ཐོག་ནས་སྤྱི་ཚོགས་ནང་ལ་ཡ་ཕྱག་ལས་གནང་དགོས་པ་དེ་ཡོད་མི་དེ་ཅིག་རེད། ད་ལྟ། དེ་ནི་ང་ཚོ་ལ་དྭགས་ཀྱི་དགོན་པ་ཡོངས་རྫོགས་ཀྱི་དབུ་འཛིན་རྣམས་ལ། དེ་ནི་ང་ཚོ་དེ་རིང་འདི་ག་ཕེབས་མཁན་ནི་བོད་མི་ཡོངས་རྫོགས་ལ་ལོ་སོ་མ་ལ་དེ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ལ་ཞུ་བ་ཕུལ་གྱི་ཡིན། ཐུགས་རྗེ་ཆེ། དེ་རིང་ ཨ་ནི་ང་ཚོའི་བོད་ཀྱི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་བཀྲ་ཤིས་བདེ་ལེགས་དང་ལ་དྭགས་ང་ཚོ་ལ་དྭགས་ཁ་ཤས་ཡོད་རེད། ཨ་ནི་ང་ཚོ་ང་གི་ཚབ་ཅིག་བྱས་ནས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ག་རེ་ཟེར་ན་མ་གཞི་ང་ཚོའི་རིག་གཞུང་ཆོས་ཤེས་རིག་གང་ག་ང་ཚོ་བོད་དང་ལ་དྭགས་དང་དེ་འདྲ་གཅིག་པ་རེད། ང་ཚོ་ལ་དྭགས་ལ་ནང་པའི་ཆོས་ཅིག་དར་ཡོད་ན་རྒྱ་གར་ནས་ཐད་ཀར་དར་ར་ཅིག་བྱས་མ་རེད། ང་ཚོ་རྒྱ་གར་ནས་བོད་ལ་དར། བོད་ནས་ནི་ང་ཚོ་ཧི་མ་ལ་ཡ་གི་ཡིན་ན་ཡུལ་ལྗོངས་ཁ་ཤས་ཡོད་རེད། སི་ཀིམ་ཡོད་རེད། ད་ག་ནང་བཞིན་ཧི་མ་ཅལ་ཡོད་རེད། ནི་ལ་དྭགས་ཡོད་རེད། དེ་ཚོ་གང་ག་ལ་ནི་བོད་ནས་ཅིག་དར་ར་རེད་པ། ནི་དེ་མ་ཚད་པའི་ནི་སྔན་མ་ནས་ནི་ང་ཚོས་ལ་དྭགས་ནས་ནང་ཆོས་སློབ་སྦྱོང་བྱེད་ཡག་དང་འདི་བྱེད་ཡག་ལ་ཨིན་ཅི་མིན་ཅི་ལ་དྭགས་ཀྱི་དགོན་པ་ཁག་ནས་ནི་བོད་ལ་འགྲོ་དགོས་དགོས་རེད། ནི་ང་1953ལོ་ལ་ནི་ང་རང་ཡང་བོད་ལ་འགྲོ་མྱོང་། ནི་བོད་ལ་ལོ་དྲུག་བདུན་ཅིག་བསྡད་པ་རེད། དེ་དུས་ཕྲུ་གུ་རེད་དེ་ཞེ་དྲག་སུ་ཡིན་ན་ཡང་ང་བོད་ལ་འགྲོ་མྱོང་བའི་མི་ཅིག་རེད། འབྲས་སྤུངས་ང་ནི་ཧ་ལམ་ལོ་དྲུག་བདུན་ཅིག་བསྡད་པ་རེད། དེ་འདྲ་བྱས་ནས་59ལོ་ལ་ནི་བོད་ཤོར་བ་རེད་པ། བོད་ཤོར་དུས་ནི་སྐུ་མདུན་ཕེབས་ཚར་རྗེས་ལ་ནི་ང་ཚོ་བོད་ནས་བོད་མི་མང་པོ་བྱས་ནས་རྒྱ་གར་ལ་སྐྱབས་བཅོལ་ལ་ཕེབས་པ་རེད་པ། हैं, उसमें काम करता हूँ। तो मुझे भी यहाँ दिल्ली में पढ़ने का मौका मिला है। लद्दाख बौद्ध विहार में मैंने शुरू से नहीं पढ़ा है। लामा जी के साथ, प्रधान जी के साथ बैठा है। उस वक्त लामा लोबजांग जी थे, तो बकुला जी के कृपा से हमें अच्छे अच्छे एजुकेशन मिलने का मौका मिला है। उसके बाद मुझे भी इनके साथ श्रीलंका जाने का भी मौका मिला, वहाँ भी हमने थोड़ा बहुत पढ़ा है। वाराणसी में बीएचयू से मैंने वो एमए पास किया। उसके बाद एजुकेशन डिपार्टमेंट में मैं 22 साल काम किया। उसके बाद लामड्रोंग स्कूल में as a principal 22 साल काम किया। तो हमारा जो टिबेटन के साथ लद्दाखियों का रिलेशन बहुत अच्छा रहा है। तो लामड्रोंग स्कूल जो है ना, शुरुआत में वहाँ पर प्रिंसिपल जो है ना, धर्मशाला से दलाई लामा जी की कृपा से वहाँ पे गए, टुंडुप दोरजेला। उन्होंने वो जो ना करीब 25-26 साल लामड्रोंग स्कूल में काम किया। तो उनके दौरान जिस स्कूल में मैंने काम किया, उन्होंने बहुत अच्छा तरक्की किया है। लद्दाख के लोगों को बहुत अच्छे एजुकेशन दिए हैं। तो मेरा कहने का मतलब, टिबेटन और लद्दाखी में अच्छा रिलेशन रहा है। तो आप लोगों की वजह से वहाँ लामड्रोंग स्कूल में टिबेटन लैंग्वेज का बहुत ही बड़ा प्रोग्रेस हुआ है। तो उसकी वजह से तो दलाई लामा जी का जो उपदेश है, जो संदेश है, वो हम लोग कभी नहीं भूल सकते। उनकी कृपा से अभी हम लोग लद्दाख में अच्छी तरह से बुद्धिज़्म का काफ़ी फैलावा है। लोग बुद्धिज़्म की ओर अभी ज़्यादा वो हो रहा है। तो उसके लिए मैं टिबेटन गवर्नमेंट, दलाई लामा जी का, उन सब का बहुत ही कृपा रहा है। तो आज के जो लोसार के दिन, तो हम सब की ओर से आप सबको शुभकामना देता हूँ। तो བཀྲ་ཤིས་བདེ་ལེགས་ཞུ་བ་ཡིན། དེ་མ་གཏོགས་མ་काम किया। तो 35 साल के दौरान कांगड़ी नुरबू प्रोग्राम, जो टिबेटन प्रोग्राम आकाशवाणी लेह से चल रहा था, वहाँ मुझे 7 साल, 8 साल काम करने का मौका मिला, इंचार्ज रहा। तो टिबेटन का फोक सॉन्ग और कल्चर प्रोग्राम को प्रमोट करने में मुझे काफ़ी टाइम मिला था, मदद करने को मुझे मौका मिला था, तो मुझे बहुत खुशी हुआ। तो मैं ज़्यादा ना कहते हुए आप लोगों को फिर एक बार ལོ་གསར་བ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་ཐོགས་མེད་है। मैं लद्दाख environment health organisation एक एनजीओ है, जिसका मैं as a director में काम करता हूँ। ये ऑर्गेनाइजेशन जो कि पिछले 1991 से लद्दाख में environment, organic farming, eco tourism पे काम करते आ रहे हैं। तो जब से मैं लद्दाख में इस ऑर्गेनाइजेशन के साथ काम किया, तब से थोड़ा सा सोसाइटी में, टिबेटन सोसाइटी में या लद्दाखी सोसाइटी में ज़्यादातर मैं अंदर जाने की कोशिश किया। सबसे पहले ये पाया कि आपके टिबेटन कल्चर या tradition It could not have happened, right, without you. So we would be thanking you all for being with us for many, many years, you know. And we would also be here to support you in terms of whenever you would be needing us. Equally, we thank you for being with us on any occasions, right, that had happened here. So thank you. སོ། སྐྱབས་སུ་མཆི་འདུག་དེ། སྐྱབས་སུ་མཆི། སྐྱབས་སུ་མཆི། ཨ་ཉག་ཅིག་འདུག་སྐྱབས་སུ་མཆི། དེ་དེ་དེ། དེ། ལག་པ་ལག་པ་འཇུ། ཨེ་འདྲ་ཨེ་འདྲ་ལག་པ་འདི། ཨོ་འདི་གུཌ། སྐྱབས་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ལྷ་གསོལ་བཏང་དགོས་ད། ལྷ་གསོལ་དེ་ད་ལྷ་གསོལ་བཏང་ཙང་ད་ཚང་མ་ལྷ་གསོལ་བཏང་ཡ་རེད་དེ། ང་ཚོ་ད་དེ། ཁ་ཆེ་བཟོ་ལག་ལག་དབང་ཅི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི་ཞབས་ལ་གསོལ་འདེབས་པ། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི་ཞབས་པད་བར་དུ་བདེ་གྱུར་ཅིག། वीडियो बनाओ।